རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལེ་ཚན་སྔོན་མ་དེ་ལ་ཡིན་ན། ང་ཚོའི་གི་ད་དེ་ཕོ་བྲང་པོ་ཏ་ལ་བཞེངས་ནས་དུས་ཚོད་དང་། ད་ཕོ་བྲང་པོ་ཏ་ལ་གི་མིང་ཐོགས་སྟངས། དེ་ནས་ད་ཕོ་བྲང་པོ་ཏ་ལ་གི་མི་མང་པོ་བཤད་ཚུལ་ཡོད་པའི་སྐོར་ལ་མདོར་བསྡུས་ཙམ་ཞིག་ཞུས་ཡོད། ད་དེ་རིང་ཡིན་ན་ཕོ་བྲང་པོ་ཏ་ལ་གི་འཕགས་པ་ལོ་ཀེ་ཤྭ་རའི་སྐུ་ལོ་རྒྱུས་མདོར་བསྡུས་ཙམ་ཞུ་མཁན་ཡིན། ཁྱེད་རྣམ་པ་བཀའ་དྲིན་ཆེ། དུས་རབས་བདུན་པའི་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས། ད་ཕོ་བྲང་པོ་ཏ་ལ་གི་རྟེན་རྫས་ཤིག་བཙལ་དགོས་ཡོད་ཙང་། ད་བཙལ་ག་བཏང་དུས་ཙང་། གྲྭ་པ་ཨ་ཀ་མུ་ནི་ཤི་ར་དེ་ནས་ནུབ་ཕྱོགས་ལ་འགྲོ་དུས་ཙང་། རྒྱ་གར་དང་ཉེ་པོ་གི་ནགས་ཚལ་ཞིག་ནང་ལ་ཤིང་ཙན་དན་ཞིག་མཐོང་ནས། ད་དེ་ཤིང་ཙན་དན་འདི་ལ་ཁྱད་ཆོས་གང་ཡོད་ཟེར་ན། ད་དེ་ཤིང་ཙན་དན་གྱི་འཁྲིས་ལ་ཆུ་ཀླུང་ཞིག་གིས་སྐོར་བརྒྱབ། ད་དེའི་སྒང་ལ་ཆུ་ཀླུང་གི་འོ་མ་བཞོས་བསྡད་པ་དང་། དེ་ནས་ད་ཤིང་ཙན་དན་འདི་ལ་འོད་ཀྱི་འོད་སྣང་འཕྲོ་བ་ཞིག་ཡིན་པ་མཐོང་བ་རེད། ད་ཡ་མཚན་བྱས་ནས། ད་འདི་ནས་གྲྭ་པ་ཨ་ཀ་མུ་ནི་ཤེས་རབ་ཀྱིས་ཤིང་འདིའི་ནང་ནས་རང་བྱུང་གི་ལྷ་སྐུ་ཞིག་མཐོང་བ་རེད། ད་འདི་ནས་ལྷ་སྐུ་དང་པོ་འདི་ནི་ཨུ་ཏི། ཨུ་ཏི་ནི་ད་ལྟ་ང་ཚོའི་བོད་ཀྱི་སྐྱིད་རོང་ལ་ཡོད་རེད། དེ་ནས་ཨུ་སྒང་དེ་ནི་ཉེ་པོ་གི་ཀ་ཐ་མན་ཌུ་ལ་ཡོད་རེད། ཇ་མ་ལི་ནི་རྒྱ་གར་དང་ཉེ་པོ་གི་མཐའ་མཚམས་ལ་ཡོད་རེད། དེ་ནས་འཕགས་པ་ལོ་ཀེ་ཤྭ་རའི་སྐུ་ནི་ང་ཚོ་ད་ལྟ་ཕོ་བྲང་པོ་ཏ་ལ་ནང་ལ་ཡོད་པ་དེ་རེད། དགའ་ལྡན་ཕོ་བྲང་དབང་ཆ་ཟིན་པའི་སྐབས་ལ། ཕོ་བྲང་དཀར་པོ་བཞེངས་པའི་སྐབས་ལ། ཕྱི་ལོ་1645ལ་ཟླ་བ་བཞི་པའི་ཚེས་པ་2ལ། ཚེས་པ་2ལ་ད་དེ་འཕགས་པ་ལོ་ཀེ་ཤྭ་རའི་སྐུ་སྔོན་ལ་མཚོ་སྔོན་ལ་བརླགས་ནས། ད་དེ་ནས་སོག་པོའི་རྒྱལ་པོ་བཙུན་མོས་ད་བོད་ལ་ཕོ་བྲང་པོ་ཏ་ལ་ནང་གདན་འདྲེན་ཞུས་པ་རེད། དེ་ནས་ད་རྒྱལ་བ་སྐུ་ཕྲེང་ལྔ་པའི་གསེར་ཁྲིམས་ནང་ལ་གང་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་ལྔ་པ་དང་། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ། རྗེ་ཙོང་ཁ་པ་བློ་བཟང་གྲགས་པ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་བཅས་ཡོད་རེད། ཁྱེད་རྣམ་པ་བཀའ་དྲིན་ཆེ།